བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2148 བོད་ཟླ་3པའི་ཚེས་15དང་། སྤྱི་ལོ་2021 ཕྱི་ཟླ་4པའི་ཚེས་27རེས་གཟའ་མིག་དམར་གྱི་ཉིན་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡས་ཡིན། ཨ་ནི་དེ་བརྙན་ཐུང་འདི་ལྷན་རྒྱས་རྣམ་པ་ཚོ་ལ་ཞུ་ཡས་ལ། ས་གནས་ནིའུ་ཡོག་ནང་ལ་གནས་བཞུགས་གཅུང་ངག་དབང་ཚེ་རིང་ལགས་དང་བདེ་སྐྱིད་མཚོ་མོ་ལགས་རྣམ་པ་གཉིས་ད་ཁྱིམ་སོ་བཟུང་བའམ་འཁྲུངས་ས་བསྐྱོད་ནས་ལོ་ངོ་30ཐམ་པ་འཁོར་བའི་དགའ་སྟོན་གྱི་ཉིན་མོ་དང་སྟབས་བསྟུན་ནས། ཨ་ནི་བོད་དང་བལ་ཡུལ་ས་མཚམས་སུ་གནས་པའི་སློབ་གྲྭ་གི་སློབ་ཕྲུག་26ལ་ཅིག་སྒྲིག་ཆས་ཚང་མ་ཅིག་སྦྱིན་བདག་ཅིག་གནང་སོང་། དེ་ཙམ་དུ་མ་ཟད་ཨ་ནི་དགེ་རྒན་རྣམ་པ་ཚོ་ལ་ཡང་རྔན་པ་ཟ་ཡས་ཀྱི་དངུལ་ཡང་ཏོག་ཏོག་ཙམ་གནང་སོང་། སྤྱིར་བཏང་ནས་ད་ནམ་རྒྱུན་ནས་སྐྱོ་བོ་ཉམ་ཐག་སྤྱི་ཡོངས་ཀྱི་གང་ཅིའི་ཐོག་ནས་ཕྱག་རོགས་གནང་བསྡད་མཁན་ཞིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་བརྙན་ཐུང་འདི་བརྒྱུད་ནས་གཅུང་ངག་དབང་ཚེ་རིང་ལགས་དང་ཨ་ཅག་བདེ་སྐྱིད་མཚོ་མོ་ལགས་ཀྱིས་ད་མི་ཚེ་ལྷག་མ་དེ་ཉིད་དོན་དང་ལྡན་པ་ཡོང་ཡས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སོ་སོ་གི་དྲིན་ཅན་རྩ་བའི་བླ་མའི་བཀའ་དགོངས་བཞིན་སྒྲུབ་ཐུབ་པའི་གི་ཨ་ནི་ཚོགས་པའི་ངོས་ནས་ཡིན་པ་ཡིན་ནའི་རེད། སོ་སོ་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་རེད། ག་དུས་ཡིན་ན་སྨོན་འདུན་ཞུ་གི་ཡོད། དེ་ཙམ་དུ་མ་ཟད་ད་ལྟ་ཡུལ་མི་རང་གི་ཐོག་ནས་ཨ་ནི་དགའ་མོས་ཞེ་དྲག་གནང་གི་འདུག་ད་ངོ་ད་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དེ་འདྲའི་ཅིག་གི་ཕྱག་རོགས་གནང་པ་དེ་ལ་སློབ་ཕྲུག་གི་ཕ་མ་ཚོ་གི་ངོས་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་རོགས་བྱེད་གསུང་གི་འདུག་དེ་ཡིན་ཙང་ལྷན་རྒྱས་རྣམ་པ་གཉིས་ལ་ཡིན་པ་ཡིན་ན་སླར་ཡང་ཨ་ནི་རྣམ་པ་གཉིས་ཚེ་ལ་དོན་ལྡན་ཡོང་བ་དང་། ཨ་ནི་ཆོས་དོན་གྱི་བསམ་དོན་ཡིད་བསམ་དུ་འགྲུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། I'm the principal of this school. Today we are here to celebrate the marriage anniversary of Dai Ngawang Tshering and Didi Deki Tembo, who lives in America. So you have donated your money to buy tracksuits and for our gifts. Thank you very much. We wish your prosperous life, bright future, and we pray for the God for your long life and healthy life. Thank you very much. Happy anniversary. Happy anniversary. Dai and Didi. Dai and Didi. Thank you very much. Thank you very much. For help. Thank you very much for your lovely gift. Happy 30th anniversary, both of you. Thank you very much.